བོད་རིགས་སྤུན་ཟླ་ཡོངས་ལ་དུས་གསུམ་བདེ་ལེགས། ཡང་བསྐྱར་མཇལ་བར་འཚམས་འདྲི་བཀྲ་ཤིས་བདེ་ལེགས། ལྷན་རྒྱས་ཚང་མ་སྐུ་ཁམས་བཟང་ཞིང་ཞུ་ཡིན། ད་ནམ་རྒྱུན་ནང་བཞིན་རེད། ངས་ཁོ་ར་ད་ལན་ནས་བས་ལྷན་རྒྱས་རྣམ་པ་གིས་ངའི་བརྙན་ཐུང་ལ་རྒྱབ་སྐྱོར་ཧང་སང་བའི་ཧང་ལས་པའི་ཡག་པོ་གནང་ཤག་མཆན་དགའ་རྟགས་དངོས་གནས་ཁོ་རང་དཔེ་མི་སྲིད་ཡག་པོ་གནང་ཤག་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ་ཞུ་ཡས་ཡིན། ད་ཞོགས་ཀས་སྔ་དྲོ་དེ་ལས་ཀ་འགྲོ་རྩིས་བྱེད་དུ་ཡོད་ལྷན་རྒྱས། ངང་ལག་ངང་ལག་འདི་མཆོད་དཔེ་གལ་ཆེན་པོ་རེད། ལྷན་རྒྱས་ཚོ་དངོས་གནས་ཁོ་ར་ཞོགས་སྔ་པོ་གྲོད་ཁོག་སྟོང་པ་ལ་ཤིང་ཏོག་རེ་རེ་ཟ་ད། ངང་ལག་ཡིན་གཅིག་མིན་གཅིག་ཞོགས་སྔ་པོ་ལངས་མཆོད་ད། ངང་ལག་མེད་ན་ངང་པ་འཇུས་ནས་ཟ་བཞིན་འདུག་ག་རེ་ཁ་ཡོད་མ་ལྷན་རྒྱས་ཚོ་ལོ། ཡིན་ནའང་སྐུ་མཁྱེན་ཞུ་ཡིན། བྱས་ཙང་ད་རྒྱ་གར་སྐད་མ་ཟེར་ཀེ་ལ་ལབ་ཀྱི་རེད། ཀེ་ལ་གཅིག་གཅིག་ཞོགས་ཀས་རྟག་པར་ཟ་གི་ཡོད། འདི་གི་ལས་ཀ་བྱེད་དུས་ཤུགས་འགྲོ་ཤི་གི་འདུག་ལྷན་རྒྱས་ཚོ། ཨེ་ནར་ཇི་མ་སོང་ན། འོ་ཡ། ད་དང་པོ་འདི་ཟ་ཨིན་ལས་ཀ་འགྲོ་ཡིན། ལྷན་རྒྱས་ཚོ་ལ་སྟོན་གི་སྟོན་གི་ཆུ་མུ་མཐུད་ཞུ་བ་ལས་ལྷན་རྒྱས། འོ་ལགས་སོ། འོ་ལྷན་རྒྱས་ད་ལས་ཀ་འགྲོ་དུས་ཡོད། ད་དེ་རིང་ང་ཚོ་མགྲོན་པོ་བཟང་པོ་ཀ་སི་ཊ་མར་བཟང་པོ་ཡོད་ན་གང་ཤེས། ཨ་ཙི་འདི་ངེད་ལ་ཨོ་ལིམ་པིག་འགོ་འཛུགས་དུས་ནས་དངོས་གནས་ཁོ་ར་མི་ཡོད་ཉུང་ཉུང་སླེབས་སོང་ཚུལ་དོ། ལམ་ཁ་སྒང་ཚང་མ་བྷི་ལོག་བཟོས་ར། ཁོང་ཚོ་བཀག་སོང་བ། མོ་ཊ་ཡོང་ས་མེད་ཨ་བཟོས་ཕྱིར་ར་ནི། ཀ་སི་ཊ་མར་ག་རི་པར་ཀིང་བྱེད་ས་མེད་ན་ཡོང་ཐུབ་མི་འདུག་ས། གོམ་པ་ཐག་རིང་པོ་ནས་རྒྱག་ནས་ཡོང་མ་ར་ས། འོ་འདི་འདི་ངེད་ཨོ་ལིམ་པིག་སྒང་པ་དེ་དཔེ་ཉུང་ཉུང་སླེབས་ཟེར། ད་དེ་རིང་ཏ་རིག་28། ཚེས་28་སྤྱི་ཟླ་8པའི་དེ་རིང་འདིར་དོ། དབང་པོ་རྐང་བཅོས་ཧེན་ཌི་ཀེབ་ལེགས་ར། ཧེན་ཌི་ཀེབ་ཀྱི་ཨོ་ལིམ་པིག་གི་དོ་དེ་རིང་ཡང་། ད་དེ་རིང་མི་བཟང་པོ་ག་འདྲ་ཞིག་ཡིན་གང་ཞིག་བཟང་ངེས། ད་ལྟ་ལམ་ཁ་དེ་ད་ནོར་མལ་འགྲོ་རེད་ཤག་ཁ་སང་ཨོ་ལིམ་པིག་འགྲོ་ད་ཚང་མ་བཀག་མི་ད་ལྟ་དོ། མོ་ཊ་བྷས་དེ་ཚོ་འགྲོ་དོ། ད་ཁ་བོ་ཞིག་དེ་མི་འདུག་ངས་འདི་ངེས་ན། ཨོ་ལིམ་པིག་སྒང་པོ་ད་འདི་ཚང་མ་བཀག་སོང་། བྷས་པའི་མེ་སྒྱོགས་ཆེ་གོམ་པ་རྒྱག་འགྲོ་བཟོས་སོང་། མོ་ཊ་ཡོང་ས་མེད། བྱས་ཙང་དེ་རིང་ཏ་རིག་28དེ་ལ་ཧེན་ཌི་ཀེབ་ཀྱི་ཨོ་ལིམ་པིག་འགོ་བཙུགས་རོགས། ད་མི་ག་འདྲ་ཞིག་ཡིན་གང་ཤེས། བཟང་ངེས། མང་པོ་སླེབས་ཀྱི་ཡོད། ཉུང་ཉུང་སླེབས་ཀྱི་ཅི་གང་ཤེས་མེད། ད་འོ་ནས་ད་ལས་ཀ་འགྲོ་དུས་གནམ་གཤིས་ནི་སྐྱིད་པོ་འདུག་དཀོན་མཆོག་ད་ལྟ། ད་ཞོགས་སྔ་པོ་དེ་སྐྱིད་པོ་གནམ་གཤིས་འདུག་བསིལ་པོ་འགྲོ་ཆེ། ཉིན་མོ་དཀྱིལ་མ་དེ་ར་ནི་ཚད་པའི་ཧ་གོ་ཡོད། དཀོན་མཆོག་འདི་ནི་ཡིན་ན། དངོས་གནས་རུལ་རུལ་ཡོད་ཧ་གོ་ཡོད། ད་ལྟ་ད་གནམ་གཤིས་སྐྱིད་པོ་འགྲོ་ཞིག་དེ་ཉི་མ་དེ་གཟུགས་པོ་ལ་སྐྱིད་པོ་ཅིག་ཡོད། ཚ་བོ་མེད་རྒྱུ་བྱེད། དྲོད་ཏག་ཏག་འགྲོ་བྱེད། ལས་ཀ་འགྲོ་དུས་དོ་ལྷན་རྒྱས། འོ་ཡ་ཧ་ནི་མུ་མཐུད་ཞུ་བ་སྟོན་འོང་ད་ངས། ཡ་ད་ཁོང་ཚོ་ལ་ཚིག་ཆ་ཞིག་རྒྱག་མ་རེད། ཨོ་ན་ན། ཁོ་ལ་ཞིག་མོ་མཇལ་ལ་ཁོ་ཁོ་ལ། एनर्जी ड्रिंक लेके आया मैं। तलाशा कहाँ चला गया? तलाशा कहाँ कर रोटी बना रहा है क्या? रोटी बना रहा है। मेरे लिए परोठा बनाना। मेरे लिए आलू का परोठा बनाना। हाँ, आलू का परोठा। ये लो तलाशा। ओके भाईजान। वो लंबा टाइम हो गया ना, मैं वीडियो नहीं लगा ना भाईजान। मेरा यूट्यूब परिवार पूछ रहे हैं, आपका भाईजान कैसा है, ठीक ठाक है कि नहीं है? मैं बोला, सब भाईजान ठीक ठाक है। वैसे सो कुपे शेप मुझे आप रे, हाँ? ये ले लो। आपने दोमा सोक्ति, आपने दोमा वाला। ओके भाईजान, अंडरस्टैंड, हाँ? ये मेरा हक है। ओ, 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 miss you. Okay. ये काका है। ये मेरा काका है। वो नानी ढूंढ रहे हो। मैं से वो बुंजुनी। ཨོ་ག་ཇི་ན། Go, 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 Misha, go! Yeah! Bon appétit! Yes! ओ, डक और रह गया। हमें सोचे पूरा ले गया वो। हाँ, व्लॉग चल रहा है भाईजान। ये देख, ये पानी नहीं है। और ये कहाँ है? भेलपुरी बना रहे, कहाँ है? ये देख, ये तलाशा भेलपुरी बना रहा है इधर अंदर। हाँ, पाव भाजी पूरा बनाना। झुलमुरे, ये देख, झुलमुरे बना दिया। भेल कहाँ डाला? उसमें भेल डाला है सब? हाँ, अभी थोड़ा धनिया डाल के, प्याज डाल के, बस हो जाएगा। ओके भाईजान, हो गया, पैक कर दिया। ང་ཚོ་ཉིན་མོ་ཕར་ཚུར་ནང་འགྲོ་དུས་ཀ་ལི་ཤུ་ཁ་སང་དེ་མི་སང་ད་གང་འགྲོ་ཚར་དང་ཤུ་ཨ་དེ་དེ་དོ་ཡ། ང་ཚོར་ཁྱོད་འགྲོ་སོང་འགྲོ་མ་ཡོད་ཐར་ངུ། འདི་ནི་རང་མགྱོགས་ང་རང་། ཨོ་ལྷན་རྒྱས། ད་ཞོགས་ཇ་ག་རེ་ཟ་ཡོད་ལ་ངའི་བཟའ་ཟླ་ག་རེ་ཟོས་ལབ་ན། Yummy, yummy in my tummy, on the heart of a bee, on the bee, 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 bee. ཨི་ཊ་ལི་ལྷོ་ཕྱོགས་ཀྱི་ཡོད་ན་མེད་ན་ངའི་བཟའ་ཟླ་ཟས་ཟོས་ལ་འདི། སི་ད་ལྷན་རྒྱས། Oh my God. མཐོང་དོ། ཞིམ་ཉོ་ཡོད་ཟེར། ཡག་པོ་འདུག་ལྷན་རྒྱས་ད་ལ་དགོངས་དག་སི་ད་ལྷན་རྒྱས། སམ་བར་འདི་ལ་སམ་བར་བྱེད་ར། ཅཊ་ནི། ཨི་ཊ་ལི། Oh my God. ད་ཁ་ཆུ་འཁོར་ནུ་གོ་འདི་ར་ལྷན་རྒྱས་ཚོ་ད། ད་འདི་སམ་བར་འདི་ལ་ཤེ་པན་ཉོས་ར་ཡིན་ན་འདི་ནང་ལོགས་བླུགས་ཡོད་པོ་ར་མོ་ར་ཉོས་ར་ད་བཟོས་ར་ད་མོ་རང་གི་ད། པོ་ཌར་འདི་མ་ཤི་ད་ཡ། འདི་ལ་མོ་ཆུ་ཚ་བོ་ད་པོ་ཌར་ཌམ་སི་ཊིག་འདི་པོ་ར་མོ་རང་དེ་རང་བཟོས་རྒྱུ་རེད། ཅཊ་ནི་མོ་རང་དེ་རང་བཟོས་རེད་ལེ། ང་ཨི་ཊ་ལི་དགོས་ཡོད་ར་སྨྱོན་པ་ཟེར་ཡོད་ངས་ཨི་ཊ་ལི་བཟོས་ན། ཡིན་ཅི་མོ་བཟོས་ད་ངས་ཏེ་བ་ད་བཟོས་ཟ་ནི། འོ་འདི་ལན་ལན་གི་ད་ཨི་ཊ་ལི་ལ་ཟས་བྱུང་ན་ད་ང་ད་ཧའུ་ཡོད་སྨྱོན་པ་ཡིན་པ། ག་ཚོད་པི་ལེཊ་15 20 30 40 60 ག་ཚོད་ཟ་གི་ད་ངས་མི་ཆོ་ལྷན་རྒྱས། འདི་ད་དེ། ནམ་ནམ་ལྷན་རྒྱས། བེད་ཀོར་ནམ་ཅེ་ལང་། ར་མ་སོན་ཐང་འགྲོ་འདི་ད་ཀོང་ཇོ་ཨི་ཊ་ལི་ཟ་ཡོད་ན་ཧའུ་ལྷན་རྒྱས། ཞིམ་པ་ཞིག་ཨི་ཊ་ལི་དོ་ས་ལ་ཟ་ཡོད་ད། ངའི་བུ་མོ་སྙིང་རྗེ་མྱ་ངན་རུ་ཕྱིན་ས་ཅི་སུལ་ད་ཡ། མགོ་འདར་ལོ། ཁ་ཚུམ་དབུགས་མ་བཏང་ས་རེད་ད། ང་ནི་དེ་ཟ་ཡར་ན་འུ་ཡོད་དེ། མོ་ཅི་དང་ཨི་ལི་སྤྲད་མེད་ལ་ཤེས་པ། དང་ལ་ཤེས་པ་འགྲོ་ཨི་ལི་སྤྲད་མ་ས་མོ། ཁྲ་ལ་རོ་ཅིན་མགྱོགས་མགྱོགས་བཟང་ཐུག་སོང་ས་ཡིན་པ། པ་རོན་ཌ་རོ་ཅིན་ང་ཡིན་པ། པ་རོན་ཌ་ཏིས་ཨིན་ཌི་ཡའི་རོ་ཅིན་རེད་ཤི་ཏོ་ཡ། གཞན་པ་ཆ་ཤ་ད། མོ་བི་རི་ནི་ང་སོ་ནི་ས་ད། འོན་ད་འདི་ཞིམ་པོ་རེད་ཤི་ཏོ། ཨ་ནི་བི་རི་ནི་ཆ་ལ་ཅིག་པ་རོན་ཌ་ཆ་ལ་པ་ཡ་གི་སམ་བར་རོ་ཤི་ཏོ་ར་སམ་རོ་ཤི། འོན་ཏིས་སྤྲད་ད་ལེན་པ། ཞིམ་པོ་རོ་ཆུང་སི་ཡ། ཕ་ཁྱི་སུ་ར་ཀླུ་ཡིན་ན་གང་ཕ་ཁྱི་ཆུ་སུ་རང་བཙན་འགྲོ་ཤིན་ལེ་ས་འུ་ཡ། ཆུ་ཚ་བོ་ཏིས་ལུག་ཏེ་ཤན་ཟེར་ཡོད་ཡུ་ཚ་བོ་ད་འུ་ཡ། འོན་ཏེ་སེམས་པ་ཞུ་ཕམ་སོ་ཉན་པ་ཟས་སྤྲད་མི་ཡང་ཞེ་མ་ཡིན་ཉན་པ་ཟས་སྤྲད་འོ་བསམ་སོ་ཡ། སར་བིས་བཀྲ་ཤིས་བདེ་ལེགས། ང་གཉིས་ལ་ཤུ་གུ་ནང་ཧོ་ཤི་སྤྲད་མ་སྟ། ཁོ་རང་ཚོ་མི་ཤི་ལ་ང་མང་པོ་འཛུལ་སོ་ཅོག་ཙེ་ག་ལ་ཤུ་གུ་ཏིང་ངེ་སྤྲད་ཆུ་བཏུང་ངེ་སྤྲད་ཞུ་ཆེ་ང་གཉིས་ལ་མི་འདུག་གི་ལ་སི་སྟོང་པ་སྤྲད་བཞག་ཤེས་མ་རེད། འཛུལ་ངེས་མེད་རང་ནས་གཅིག་པུ་འཛུལ་གོ་ཧ་སྤྲད་མི་འདུག་ང་གཉིས་གཅིག་པུ་འཛུལ་ར་མི་འདུག་མེད་ག་འུ་ཆེ། གི་ལ་སི་སྟོང་པ་སྤྲད་བཞག་ཤེས་ཅོག་ཙེ་ག་ལ་ཏིང་ངེ་ག་འུ་ཆེ་མི་འདུག་ར། ཨ་ནི་སམ་བར་ཐེ་བ་སྤྲད་ལ་ནི་ཨ་འུ་ཡ་སྤྲད་མ་ས་འུ་ཡ། འོན་ཏེ་ཉན་པ་ཟས་སྤྲད་མི་ཨ་ཆེ། འདི་ལ་དེ་མོ་རང་ང་ར་སང་ད་ནང་སོན་ཤིན་པ་དེ་འདི། Yummy, yummy in my tummy ཞིག་ལན་གེ། ཨི་ལི་ར་ཞིག་ལ་དེ། ལན་གེ་དེ་ལག་པ་དེ་མཛུ་གུ་དེ་བེད་སྤྱོད་ཤོར་དེ་ཨི་ལི་ལ་ཟ་ན། འདི་འདི་ཕྱིར་ལན་གེ་དེ། འདི་འདི་ཅཊ་ནི་ད་དུང་ཆ་ལ་དོ། ཡིན་གཅིག་མིན་གཅིག་ཕར་ཚུར་སྤྲད་འོར་ད་དེ། གང་ཚེ་ནང་ལོགས་པུ་ར་འཛུལ་འོར་དེ་དོ། སུན་འདི་སུན་ཁ་ཚ་ཆེ་ཟེར་ངེས་སམ། འདི་འདི་ཆ་ཡོད་ར་ལན་གེ་དེ། ད་འདི་ཁ་ནང་བླུག་ར་ལན་གེ་གང་འདྲའི་འཛུལ་ཧ་གོ་ལན་གེ་ད། འདི་ལེ་ས། ལག་པ་ཆེ་ས་ད་ལན་གེ་དེ། ཉན་འགྲོ་དེ། མག་བ་ནི་ནི་ད་ཨ་ལོ་གིན་བིལ་ཌིང་ནི་མ་ཛ་རེ་ཤི་ལན་གེ་ཨེ་འདི་ཞིམ་པོ། Oh my God. མག་བ་ནི་མ་ར་འདི་གོ། ཨེ་འདི་ཞིམ་པོ། ཨེ་འདི་ཞིམ་པོ་འདུག་ཅེས་ལན་གེ། འོ་ལགས་སོ་ད་ང་ས་འོ་ལོ་ལན་གེ་ཚོ་ཧན་ཁྱོད་རང་ཚོ་བྲོ་བ་ཉེ་མ་འོ་ཐུགས་ཆེ་ན། ཨོ་སི་ད་ལན་གེ། ད་འདི་དང་པོ་ཨོ་ད་ཏིས་ཏེ་ལོ། ཀེམ་ར་དེ་ཡང་ཅེ་ཁོ་རྒྱུ་རིང་པོ་རྒྱ་མེ་ར་ཐང་ཆེ་ཤི། དང་ངི་ཟ་ཟླ་ལ་ཤེ་པེ་ལས་དེ་ཉོས་སོ། ཉི་མ་དུ་རྒྱ་གར་དེ་དུས་ན་འདི་དཔེ་དགའ་བོ་འདུག་ང་ངི་ཟ་ཟླ་ངི་བུ་བུ་མོ་ཚང་མ་དགའ་བོ་དཔེ་འདི། གྲོ་པ་ག་ས་ལ་ཡོད་ང་ཚོ་བོད་པ་ཡིན་ན། ཨིན་ཇི་ཡིན་ན་ཇེག་ཕུ་རུ་ཊི་ཨིན་ཇི་ལ་ཡོད་དོ་ཨ་དེ། ང་ཚོ་འདི་ག་ལ་ང་ཚོ་ནང་དུ། ངི་ནང་རྒྱབ་ཏུ་ཤིང་སྡོང་ཆེན་པོ་ཅིག་ར་མ་འདི་དོ་ཡོད་ཆེན་པོ་ཅིག་གཞིས་ཆགས་ལ་མི་བདེ། གཞིས་ཆགས་ལ་ཡོད་དོ་གཞིས་ཆགས་ཡིན་ན་ཉི་མ་རྒྱ་གར་ལ་ཡོད་དོ། ད་ད་དེ་ཧྥ་རན་སི་ལ་ར་འདི་ཆུ་ནི་ཟ་ཡ་ར་ཡིན་དོ་ཡ། ཡོད་ད་ལ་ཤེ་པེ་ནས་ཡོད་དེ་ནས་བྲོས་ར་ཡིན་ནོ་དོ། ཡོད་གོ་ར་ངི་ཟ་ཟླ་དང་ང་ཚོ་ཚང་མ་ད་བུ་ད་ཚང་མ། གཞིས་ཆགས་མང་ཅིག་གོ། ང་ད་ངོ་ཉོས་སོ་མོ་ཡིན་ད་ད་དེ། ཡག་ཏོག་དུ་ཧྥེ་རེ་ཤི་ཏོག་དང་མ། ཅིག་ལྟ་གོ་ད་བྲོ་བ་གང་འདྲ་འདུག་ལྷན་རྒྱས། ཀི་ལོ་སྒོར་མོ་7་བྱུང་། ཡིན་གོང་ཆུང་པེར་ད་ཨེ་འགྲོ་ཞིག་མ་ཞིག་མི་འདུག་ད་སྒོར་མོ་7་ཡིན་སྤྲད་ད། འདི་མ་རེད་ད། ཀི་ལོ་སྒོར་མོ་7་ནས། ཀི་ལོ་གོང་དུ་འོང་། ཀི་ལོ་སྒོར་མོ་7་ནས་ཤི་ར། མོ་འདི་མ་ཞིག་ར་ཡོད་མ་རེད་ད་ད་འོང་ཉོ་སྒོར་མོ་11་ནས་ད་འདི་ལ་ཧ་ཡོད་དེ་ལྷན་སྲིད་ད། ངའི་ཉི་མ་ངའི་ནང་ད་ག་འདྲ་ཆེན་པོ་རང་ཨ་མ། གྲོ་པ་སའི་ཛི་གོ་ཆེ་ཡ་འབྱོར་ར་འདི་འདི་ཁྱེའུ་བཙོང་ཞིག་འོང་ད་རྒྱ་གར་ད། འགའ་ཤས་ད་མ་ས་ནས་བཞག་ཞིག་ར་མ། ད་འདི་ལྟ་འོང་ངས། ད་ངས་བྲོ་བ་ལྟ་བ་ར། ང་ཚོ་ནང་ང་ཅི་ནི་ཡོད་ཞིམ་པོ་རོ་མ་མ། མངར་མོ་མངར་མོ་ཆུ་རོ་ཁུ་འགྲོ་ཡོང་ང་ཚོ་ཅི་ད། ད་འདི་དང་ལྟ་བ་རྒྱ་གར་ཚོ་ཉོས་པ་ག་ནི། ཐེང་གེ་སུ་སྐད་གོ་ལྟ་ལོ་ཉིན། གོ་དེ་ལེན་ག་ཡ། ང་རྗེས་མ་མུག་བང་བཟོ་ཡ་འདི་ལོ་བྱས་ན། སྐད་ཡག་པོ་འདུག་ཡག་པོ་འདུག་ང་རྗེས་མ་མུག་བང་བཟོ་ཡ། སྐད་ཡག་པོ་མེད་ན་མུག་བང་བཟོ་ཡ་མེད་ལེན་གི། ང་བྲོ་བ་ས་ནི་ལྟ་ལོ་མའིག་འདི་ཡག་ལོས་ལྟ། ཡག་པོ་འདུག་ཨ། ཞིམ་པོ་འདུག་བྲོ་བ་ཟེར་ཡག་པོ་མངར་མོ་ཡག་པོ་འདུག་ང་ཕོ་དཔེ་དགའ་བོ་རེད་ད། གཉིས་ཀ་འབྱོར། ཕུ་ཏོ་ཉོ་སྐྱོ་ར་འོ་ཡ། ཅིག་ཏུ་མི་འདི་ག་ར། ཨ་འདི་ཞིམ་པོ་ལེན་གི། ཡང་མི་ཡང་མི་ཡིན་ན་སྐྲག་མི་རེད་ཤག་ལེན་གི། ལོ་གཅིག་རྗེས་ཟེར། ལོ་གཅིག་རྗེས་ད་ག་འདྲ། ཨ་མ་ད་དེ་བྲོ་བ་ཟ་ར། ལེན་གི་བྲོ་བ་ཟ་ར། ང་སྔོན་མ་དོ་ཆ་ལུད་ག་ཇོ་ར་90་གམ་པོ་ཅིག་ང་ཚོ་ཅིག་བྱེད་བྱེད་བྱེད་དུ་པུ་ར་དྲིན་ལེན་གི་ངས་སྟོན་འོ་དང་ག་འདྲ་བྱེད་དེ་མི་ལེན་གི་ད་ཤི་ཡ། དེ་འདྲི་ས་མ་ཏི་མི་ད། ད་ཁོ་བྱས་ཟེར། རྒྱབ་ལོ་མང་པར་ལྟ་བར་ད་ལོ་ཁོ། རྒྱ་ཚན་ལ། དེ། རྒྱ་དེ་མ་ཤི་ས། ཨ་ད་ཤི་རི་མ་ཧ་བྷ་ར་ཏི་ཀ་ཐ། འདི་ཨར་ཇུན་རེད་ད། འདི་ཨར་ཇུན། ད་མང་པར་ལྟ་ས་གུ་རུ་ཤ་འདི་ནི་ཀྲིཤ་ན་རེད། འདི་ཀྲིཤ་ན། མ་ཧ་བྷ་ར་ཏི་ཀ་ཐ་ཨེ་གུ་རུ་ཤ་མ་རེད་བྷིམ། ག་ད་ཁྱིམ་འདི། བྷིམ། ཨ་ད་ཤི་རི་མ་ཧ་བྷ་ར་ཏི་ཀ་ཐ་ཨེ་གུ་རུ་ཤ། འདི་ཁོང་ཚོ་པོ་ཨ་མ་འདི་ཤར་གོ་ཡིན་པ་འོང་འདི། མ་ཧ་བྷ་འདི་དེ་དེ། མ་ཧ་བྷ་ར་ཏི། མ་མ་ཤི་རི། མ་མ་ཤི་རི། ཨ་ད་ཤི་རི་མ་ཧ་བྷ་ར་ཏི་ཀ་ཐ་ཨེ་གུ་རུ་ཤ་འདི་ནི། དྲན་སོ་བྲོ་བ་ཟ་ར་ཉེ་མ་ཉེ་མ་མ་ཧ་བྷ་ར་ཏི་ག་འདྲ་ལྟ་ཡོད་ལ་མི་འདུག་ལག་པ་བྲོ་བ་སྐྱིན་རྒྱུ་ཤ་ལུང་འགྲུ་ཧའུ་ཡ། ཏི་བི་བསྟན་དོ་ཨ་ཅི་ལ་ཏི་བི་བསྟན་དོ་ལ་ནང་ད་ད་དྲན་སོ་ཡ། རྒྱབ་ལོ་མ་བར་ལྟ་དེ་དེ་སོ་རྒྱབ་ལོ་མ་བར་ལྟ་དེ་ཨ་ནི་འདི་ག་ལ་ཧའུ་ཡ། ཨ་ནི་གཞས་དུ་བཏང་བྱས་ར་དཔེ་མི་སེམས་པ་ཚང་མ་ཨ་མ་འགོ་བཙུགས་དུས་ཁོ་རང་བྲོ་བ་ཆེ། ཡ་བྲོ་བ་ད་ས་ནི་ལེའུ། བྲོ་བ་ས་ར་འདི་ག་ལ་ཨ་ནི་སྙེ་མ་ཆེ་ཆེ་ཚང་མ་དྲན་སོ། ང་ར་ཟེར། འགོ་བཙུགས་དེ་ཡོད་བྲོ་བ་ཆེན་པོ་དེ། ལོ་རོ་དེ། ཏང་ཏང་ཏང་། ཉི་མ་ཤར་ཁ་ཕྱི་རོ། ཨ་ད་ཤི་རི་མ་ཧ་བྷ་ར་ཏི་ཀ་ཐ་ཨེ་གུ་རུ་ཤ་སྟི་ནི་ཏང་ཏང་ཏང་། ད་གནམ་རྒྱག་ཞིག་ནི་མེ་ཨ་མ་ད་ག་ཉི་མ་ཚང་མ་ཤར་ཁ་ཞིག་ནི་འདྲེ་བྲོ་བ་ཆེན་པོ། འདི་དྲན་སོང་ནས་ལེན་གྱི་ཟིན་ད་བྲོ་བ་ཟེར་ཟེར་ལས་འོང་འདི་ཚོ་འོང་འདི་ལས་ཡིན། ཅ་ལག་ཧ་ཏྲིན་དྲན་གྱི་རྒྱབ་ལོ་ཉོ་བས་ད་སྟེ་ང་བྱ་ཡིན་ད། ཚང་མ་དྲན་གྱི་ཐབས་ཡོད་ལེན་གྱི་ཚོ། ང་བྱ་ཡིན། འོང་ཀེ་རེག་ཊར་གཅིག་རྗེས་ཤིག་ལེན་གྱི་ཚོ་འོང་འདི། ཨ་ད་ཤི་རི་དུ་རེ་དན་མ་ཧ་བྷ་ར་ཏི་ཀ་ཐ་ཨེ་ཀེ་ལ་རུས་ཤིག་གུ་རུ་ཤ་དགོན་ད་ལ་ཀེ་ལ་ཚོང་དུས་ཏིས་བསྒྱུར་ཤ། གནམ་གཤིས་འགྱུར་བ་འདུག་ལ་དེ་ཀེ་ལ་ཚོན་མདོག་ཡོད་འགྱུར་རེད། ཉོ་དུས་བ་ནི་ཡོད་ར་སེའུ་སི་ཀྱང་དཔེ་ཞིམ་ཉོ་ལེན་གྱི་ཚོ། ཆུ་ཆུ་ཅིག་སྒྲོལ་མས་ལོ་ལེན་གྱི་འགྱུར་བ་ཐེབས་ཏེ་ད་ཨེ་འདྲ་དེ་ཁྱོད་གཟབ་གཟབ་བྱེད་ཡ་ལེན་རྒྱུ་ཞུ་ཡས་ལེན་གྱི་ཚོང་ང་འདུག་དོ། ཀེ་ལ་མིག་གི་རི་མོ་ནང་ལ་ཡོད་ཕྱི་ལ་མེད་ལ་རྒྱུ་མཚན་འདི་རེད་འདུག་ལེན་གྱི་སྟག་གི་རི་མོ་ཕྱི་ལ་ཡོད། ཨ་ནི་ནང་ལ་མེད་ལ་ཀེ་ལ་ལས་འོང་འདུག་ད་ལེན་གྱི་ཚོ། ཀེ་ལ་རི་མོ་ནང་དུ་ཕྱི་ལ་མེད་ལ་ཕྱི་ལ་སེའུ་ནི་མ་ཉོ་ལོ་ལེན་གྱི་ཀུ་ཅི་དེ་ཉི་མ་གཅིག་ཡིན་འདུག་ཨེ་འདྲ་བྱས་ཏེ། ཁ་དཔེར་ན་ཧའུ་ཡ་ནང་ལོགས་པ་ཨེ་འདྲ་བྱས། ཀེ་ལ་བོར་དུར་རྒྱུ་ཧའུ་ཡ་གཟབ་གཟབ་གནང་རོགས་བྱིས་ལ་ལྷན་རྒྱས་ཚོ་སྐུ་མཁྱེན་འོང་འདི་ཞུ་ཡས་ཡིན་ད་ཞུ་ཡས་བྱུང་སོང་འོང་ཡ་འདི་ཀེ་ལ་འཇོག་རྒྱུ་ཕ་ཞར་མ་འདི་ཞམ་ཅིག་ཤ་ཚ་ལྷན་རྒྱས་འོང་རྒྱས་མེད་ཞེས་གྲོ་པ་ཡ་སྟོན་ན་ཡག་ས་ལྷན་རྒྱས་ཡག་ག་སེའུ་ཏི་སྙིང་རྗེ་ཐོང་འདུག་ལགས་སོ་ལྷན་རྒྱས་ཚོ་གྲོ་པ་ད་དཔེ་ཞིམ་པོ་འདུག་ངས་ཅིག་ཟ་ད་ག་ཆོག་ར། ཨ་མ་གིས་ང་ད་ཤེས། ཨ་མ་ལ། དེ་ཚེ་ང་ད་ནི་མི་དྲན་ཁོ་པར་ཟེར་གྱི་ཡོད་ཤི་ན་ནི། ད་ང་ཅིག་དྲན་སྟེ། ཡ་ད་ཁོ་ཉོན། जंगल जंगल पार चली है पता चला है। तुरुरु तुरुरु, अरे चड्डी पहन के फूल खिला है, फूल खिला है। འདི་བ་གི་ར་བ་གི་ར། དུང་ཞེས་ཡོད་གོ་ཉི་མ་ཡིན་ག་གོ་ར་བ་ཞིག་ང་དྲན། ད་དེ་ཚེ་ཐུགས་ཆེ་གནང་འོ་ན་གོ་ར་དཔེ་མི་སྲིད་ཞིམ་པོ་བྱུང་སོང་། ཁྱོད་ས་ས་ན་འགྲོ་གནང་རོགས་གནང་ལ་ཞུ་ཡས་ལྷན་རྒྱས་ཚོ། དེ་པུ་ར་ཟེར་ཤ་བ་ཡིན་ལ་ནི་ཡ་ཉང་ཞུ་ཞུ་རྒྱུ་ད་ནི་འགྲོ་དྲན་ར་མ་སོང་ན། ཨོ་ལྷན་རྒྱས་ད་འོ་ན་ཡིན་ན་90་ག་ཞིག་སྐད་ཆ་མང་པོ་རུ་བཤད་རོགས་ཡ་ང་ཐོབ་རྒྱག་90་འདི་དྲན་སོང་ལྷན་རྒྱས། ད་ང་ཚོ་90་སྐྱེས་དུས་ཚང་མ་སྔོན་མ་ང་ཚོ་གི་ད་གཞས་སྣ་ཞབས་འདྲེན་འཁྲབ་སྟངས་བརྗོད་ར་ཞབས་བྲོ་འཁྲབ་སྟངས་ད་དེང་སང་ད་20་ལོ་ཕྲུ་གུ་སྐྱེས་ཡོད་བརྗོད་ར་ཞབས་བྲོ་འཁྲབ་སྟངས་དཔེ་ཁ་ཁ་ཆགས་ད། ད་ག་ལ་བར་ད་ཞབས་བྲོ་བཏང་དཔེ་མི་སྲིད་ཀྱི་ཡར་རྒྱས་ཕྱིན་ཤག་ལ་འོ་རེད། འགྱུར་བ་ཕྱིན་ཤག་ལ་འོ་རེད། ད་ག་ལ་བར་ད་འོ་འདི་འདྲ་ཆགས་བསྡད་དོ། སྔོན་མ་ང་ཚོ་གི་འཁྲབ་སྟངས་འབྱོར་ད་ག་འདྲས་འཁྲབ་ཀྱི་ཡོད་མེད་ད། དེང་སང་གི་འཁྲབ་སྟངས་ག་འདྲས་འཁྲབ་མེད་ངས་ལྷན་རྒྱས་ཚོ་ཅིག་སྟོན་དགོས་བསམ་སོང་། ལྷན་རྒྱས་ཚོ་དེ་ནི་ཆེ་ན་ཡིན་མི་ཁྲིད་ཨ་ལོ། ཨ་ནི་དེང་སང་ཞབས་བྲོ་འཁྲབ་སྟངས་སྔོན་མ་ཞབས་བྲོ་འཁྲབ་སྟངས་དེ་འགྱུར་བ་ཕྱིན་འདུག་ལ་རེད། ཡར་རྒྱས་ཕྱིན་འདུག་ལ་འོ་རེད། ད་ག་ལ་འོ་རེད། ཨ་ནི་ག་རེ་ཡིན་མིན་ཁྱོད་རང་ཚོ་བསམ་ཚུལ་ག་རེ་འོ་འདི་ཆེ་ན་ཡིན་མི་སྐྱོ་ཨ་ལོ། ཨ་ནི་ང་སྔོན་མ་ང་ཚོ་90་གམ་འཁྲབ་སྟངས་འབྱོར་ག་འདྲས་འཁྲབ་ཀྱི་ཡོད་མེད། ད་དེང་སང་གི་འཁྲབ་སྟངས་ག་འདྲས་འཁྲབ་མིན། ངས་ཅིག་འཁྲབ་སྟོན་རོགས་ལྷན་རྒྱས་ཚོ། ཡིན་ནི་མི་སྟོན་རོགས་ཏེ་ཟིན་ནས་ནི་ཆེན་སྐྱོ་རོགས་བྱིས་ལ་ཤོད་ལྷན་རྒྱས་ཚོ། འོ་ལགས་སོ། ད་ད་ཀོ་ཁྲལ་ལས། ཨ་ནི་སི་ཡ་ལྷན་རྒྱས་དེང་སང་ད་འདི་ང་སྔོན་མ་ང་ཚོ་ཇོ་འཁྲབ་སྟངས་རེད་ལོ་ལྷན་རྒྱས། 1980་ད་ལོ་ཁོ་90་མ་རེད། ནོར་ཤོག་ཚོ་ཇོ་ཁོ་ཚར་ཇོ་ང་ཚོ་ང་ཚོ་ཞབས་འཁྲབ་སྟངས། འདི་ཚོ་གདོང་པ་འཁྲབ་ནས་འཁྲབ་སྟངས་ཡོད་ར། རྣམ་འགྱུར་ཅིག་ཡོད་ད་ཞབས་བྲོ་འཁྲབ་སྟངས། དེ་རྒན་གསོ་ཐོག་ཏུ་དོ་རུ་འཁྲབ་དགོས་ཏེ། ཞབས་བྲོ་སུ་དང་བཞག་ན་ཧང་མ་འདུག་གོ་ཁ་ར། སུ་དང་བཞག་ན་མ། དེ་སུ་འགྲོ་སྟངས་བརྗོད་དེ་ལྷན་རྒྱས་ཚོ། དེ། ཨམ་ཏོ་ཁའོ་ཆུ་དང་སྔོན་མ་ང་ཚོ་ཚོ་ཡོད་ད་འཁྲབ་སྟངས་དང་དེ། དཔུང་པ་གཡུག་སྟངས་དེ་ཡོད་དེ། མ་ཚར་ཡོད་འོ་ཁྱིམ་མཚེས་པོ་དེ་གང་། ང་ཚོ་འོ་པོ་བརྗོད་ནས་པ། རྣམ་འགྱུར་དེ་སྟངས་དེ་འཁྲབ་དེ། ད་འདི་གཅིག་པུ་མ་རེད། ད་འཁྲུག་བཤད་འཁྲབ་སྟངས་ཡོད་རེད། ནི་འོ་པས་སི་ཡ་ཨེ་སྟོ་ཨ། ད་ཁོ་འཁྲུག་བཤད་རེད་ལ་འཁྲུག་བཤད། ད་འོན་ཀྱང་ད་ངས་བརྙན་འཁྲབ་སྟངས་སྟོན་སོགས་ལེན་གི་ད་འདི་ད་ང་ཚོ་ཚོས་ཚོས་འཁྲབ་སྟངས་དེ་ད་འདི་དང་པོ་འདི་ཡོང་སྟངས་དེ་པམ་ཏོ་པམ་པོ་ག་འགྲོ་སྟངས། ད་རྗེས་གཅིག་པུ་མ་རེད། ད་འདི་འདི་ག་འཁྲུག་བཤད་ཡོད་རེད་ང་ཚོ་གམ་དོ། ད་ང་ཚོ་འདི་ང་ཚོ་དུས་རབས་ཀྱི་འདིར་ད་ཞབས་འཁྲབ་སྟངས་ད་འཁྲུག་བཤད་གང་འཁྲབ་ངེས་ལྷན་རྒྱས་སྟོན་དེ་སྟེ། ལགས་སོ། རྐང་པ་མང་ང་བརྡབ་ཀྱི་འདུག་ཁ་ཤས། རྣམ་འགྱུར་དུ་ག་དུས་ནས་མི་མང་གདོང་པ་དུས་ཁ་ཐུག་སྟོན་འོང་སྟེ། མི་མང་དང་སྦྱར་དགོས་རོགས་འདི། ཤི་ན་འོ་ཐང་ཐང་ནས་འདུག་ག་ཉང་འོང་། ཁ་ལ་ཡིན་ན་དེ་ཤོག་ཁ་ལ་ཡིན། ཁ་ཁོ་ར། ཁ་ཕྱོགས་ཡོད་དེ། གཡུག་སུ་དང་གང་ཁ་ཁ་དེ་ཉི་མ་ངོ་ཚུ་ཤོག་འདི། ཨ་མ། ལག་པ་དེ་གཡུག་སུ་དེ་རྐང་པ་ཆག་དེར་གཏོང་མི་ཉུང་པོ་ཞབས་བྲོ་འདྲ། དེ་འགྲམ་གཉིས་ཀྱི་འདྲེ་འདུག་འགྲམ་གཉིས་འདུག་འགྲམ་གཉིས། ད་འདི་ང་ཚོ་དུས་རབས་རེད་ལོ། ད་འདི་ནས་ཡ་ཡ་ཡ་ཞབས་བྲོ་ཡ་ཡ་ལས་རོགས། ད་དེང་སང་ཕྱིས་སུ་འོང་ནས་ཁོ་ར། དགའ་བསུ་གཅིག་ལ་ག་རེ་འདུག་ལབ་ན་ཨ་ནི། གཟའ་ལྷག་པ་ཏག་མི་འདུག་ལྷག་དཀར་ལ་ནི་ཞབས་བྲོ་རྒྱག་འདུག་འདི་དཔེ་མི་སྲིད་ཡག་པོ་མཐོང་གི་འདུག་ར། སོ་སོའི་རིག་གཞུང་དུ་སིམ་ནི། ཨ་ནི་དེང་སང་ཆུང་ཆུང་འདི་ཚོ་ཡིན་ན་བས། ཞབས་བྲོ་བྱེད་ཞབས་བྲོ་དགའ་བོ་བྱེད་འོང་ནས་ཁོ་ར་ཚང་མ་འཁྲབ་གི་འདུག་ད་ནི་ང་ཚོ་དུས་ད་ལྟ་ཚོའི་འཁྲབ་སྟངས་རྦད་ཁ་ཁ་ཆགས་བསྡད་འདུག་ཨ་ནི་ང་ཚོ་འཁྲབ་སྟངས་འདི་ནི། ད་ཡར་རྒྱས་ཕྱིན་ལབ་དགོས་རེད། འཁྲབ་སྟངས་དེ་རྦད་ཁ་ཁ་ཆགས་ལབ་དགོས་རེད། འོན་ཏེ་ལྷན་རྒྱས་ཚ་བོ་ཆེན་ན་ཕེབས་པ་དེང་སང་གི་འཁྲབ་སྟངས་ངས་ཞབས་བྲོ་སྟོན་པ། དེང་སང་འདི་གི་འདུག་གོ་ར། ང་མགོ་ཚོས་མི་འདུག་གི་མའོ་འགྲོ་བར་གྱི་དོན་དག་རེད་ཤི། དེ་ངས་འདི་རྒྱག་ར་ཡོང་ཞེས་ཞུ། ད་ངས་སྐུ་ཞུ་ངའི་ཀེམ་ར་མེན་དེར་ངས་ཟ་འདའ་ཡིན་འདུག་ལོ། འདི་ངས་འདི་རྒྱག་རྒྱུ་འདི་རྒྱག་ན་ ད་ལྟ་ཨའི་ཕོན་འདི་མགོ་ཚོས་མི་འདུག་ང་ཨོ་པོ་ཉར་དུ་འདི་མགོ་ཚོས་མི་འདུག་ད་ད་ལྟ་ངས་མུ་མཐུད་འདི་འདུག་ལོ། འདི་ངས་འཁྲབ་སོ་ད། འོང་འདི་ད། བྱ་དེ་ཀྲུང་ཀྲུང་ལ་དཀར་པོ་ལ་ནི་ཤོག་ཅིག་ང་ལ་ཡོད་ད། ཤོག་ཅིག་ངོམ་ཤིག་ངོམ་ཤིག་ལ་ནི་ཤུགས་ཀ་རྡ་རམ་ས་ལ་འབྱོར་བྱུང་། ཕ་ལ་མི་ཅི་སྟེ་པེ་ངེད་ཀྱི་ས་མཐའ་བདེ་སྡུག་སུ་ལ་མི་ཅི་སྟེ་མི་ཅི་སྟེ་པེ་ང་རང་སུ་ལ་བདེ་ཡེ། ནམ་ཞིག་གདན་འདྲེན་ཐེབས་དུས་བཟང་པོ། ང་ར་ཕ་མ་རང་དབང་མེད་པའི་དྲིན་ཆུང་། ནམ་ཞིག་གདན་འདྲེན་ཐེབས་དུས་བཟང་པོ། ང་ར་ཕ་མ་རང་དབང་མེད་པའི་དྲིན་ཆུང་།